ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ཕའི་ནལ་ལི་ཨ་ནི་ཚེ་རིང་དང་ང་ཚོ་གཉིས་ལ་ཨ་ནི་གེ་སི་དེ་རག་སོང་ར། སི་ལིན་ཌར་དེ་རག་སོང་ར། ཨ་ནི་འདི་སྔོན་ལ་ངས་བརྙན་ཐུང་ཅིག་བླུགས་ཡོད་ར། འདི་ཨ་ནི་ང་ཚོ་གཉིས་སི་ལིན་ཌར་དེ་ཨ་ནི་རྫོགས་ནས་ཨ་ནི་དཀའ་ངལ་འཕྲད་ཀྱི་བི་ཌིའོ་ཅིག་ཡོད་རེད་ཡ། ཨ་ནི་དེ་རིང་ཕའི་ནལ་ལི་ཨ་ནི་སི་ལིན་ཌར་དེ་རག་སོང་ར། ག་འདྲ་ཞིག་རག་སོང་ལབ་ན། ང་རང་རོགས་པ་ཅིག་གིས་ནི་ཁོ་རང་དེབ་དེ་ནི་ཡོད་ར། ཁོ་རང་ལ་ནི་དེ་འདྲ་སོང་ཙང་ཨོན་ལའིན་བུག་བྱེད་རོགས་བྱེད་ཟེར་ར། ཨ་ནི་དེ་རིང་ཕའི་ནལ་ལི་རག་སོང་ར། ཨ་ནི་ད་ལྟ་ཚེ་རིང་ཁོ་རང་འདི་རོགས་པ་དེ་འགྲམ་ལ་ནི་ལེན་ག་འགྲོ་ཟེར་ར། ཨ་ནི་འགྲམ་འགྲོ་རེད། ད་འགྲམ་ཁྱེར་སླེབས་ཀྱི་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས། ཨ་ནི་ཁོ་རང་ཧང་སང་དགའ་ཟེར་ར། ག་ཅི་ལབ་ན། སི་ལིན་ཌར་མེད་ན་རྦད་ནང་སྟོང་པ་འགྲོ་ཡ་ཅིག་ཡོད། ཨ་ནི་ག་རེ་ན་ཅིག་སེམས་ཁྲལ་ཞུ་དུ་ད་ཊེན་ཤན་འགྲོ་བརྗོད་ར་འོང་འདི་འདུག་ར། ཨ་ནི་ཨ་ཕ་དང་ཁོང་ཚོ་གིས་པའི་ཁ་སང་ང་ཚོ་གཉིས་ལ་དེ་བཀའ་བཀྱོན་བཏང་ཟེར་ར། འདི་གཉིས་ལ་ཁ་ཅིག་ནི་ཇོ་ལོ་མེད་ལ་ཟེར་ར། ཨ་ནི་ང་ཚོ་གཉིས་ཨ་ནི་ཁ་ལོ་ད་བྲེལ་ལ་འགྲོ་བྱས་ནས་ནི་ཇོ་ལོ་ར་མ་ཟེར་ར། ད་དེ་རིང་སི་ལིན་ཌར་གང་མགྱོགས་ཅིག་རག་འདུག་གོ། དེ་ནི་ཧང་སང་དགའ་ཡི་འདུག་ར། ག་ཅི་ལབ་ན། མེ་སྒྱོགས་ཅིག་རག་ཡི་ར་འོང་འདི་དཔེ་ཨེག་སའི་ཊེཌ་ཆགས་ཡི། ད་འདི་བྱས་ནས་ནི་རག་ཡ་བྱ་ནི་ནམ་རྒྱུན་འགྲོ་ཡོད་ན་སི་ལིན་ཌར་ད་ལས་སླ་བོ་ར་བསམ་ཡ་བྱ། ད་དེ་རིང་ཐབས་ཆག་དགུ་ཆག་སི་ལིན་ཌར་གང་མགྱོགས་དེ་རག་འདུག་གོ། དེ་ནི་ཧང་སང་དགའ་ཡི་འདུག་ར། ཚེ་རིང་ཁོ་རང་ཧང་སང་དགའ་ས། ད་ལེན་ག་འགྲོ་ཟེར་ར། ནི་ངའི་རོགས་པ་དགོས་ལ་ཁོ་རང་མི་དགོས་ལ་ཟེར་ར། ཡ་ད་ལྟ་འདི་བྱེད་ལི་རེད་ཡ། སྟོན་གི་སྟོན་གི་བྱེད་དགོས། ཁོ་སླེབས་ཁ་ནས་ངས་སྟོན་དགོས། ཨོ་ཁེ། ད་ཁོ་སླེབས་ཡོད་ས་རེད་ཡ། ཨོའེ། དཀའ་ལས་ཁག་མ་སོང་། དཀའ་ལས་ཁག་མ་སོང་། དེ་དེ་དེ་ལ་ཤ་དེ་ལ་ཤ་པ་པ་ཆོ། ཐག་ཉེ་བོ་ར། ཀེ་འོད་ཇི་གོ་ཚོན། ཝའོ། ཕའི་ནལ་ལི་དེ་སིལ་རག་སོང་ལེ་ད། སིལ་མ་ད། ཕའི་ནལ་ལི་ཕའི་ནལ་ལི་དེ་གེ་སི་གང་མགྱོགས་ཅིག་རག་སོང་ར། གཅིག་དགུ་ཡི་གཅིག་དགུ་ཡི་གཅིག་དགུ་ཡི་ར། གེ་སི་ཅང་རག་མི་འདུག་ར། སེམས་ཁྲལ་དགོང་དག་གཉིད་ཤོར་གི་དེ། ཁ་ཚ་སེམས་ཁྲལ་འདྲ་བོ་རེད་དེ། དེ་འདི་རྫོགས་ཚར་ན་ཨ་ནི་ཁ་ཆེ་བ་རེད། འོ་ལགས་སོ། ག་བ་ག་ས་ལ་ཐབས་ཤེས་འཚོལ་བ་འགྲོ་ཡ་ར། འདི་སྔོན་ལ་ཅོན་ཏ་ར་ལ་ཉོ་བ་འགྲོ་ཡ་ད། དྲང་པོ་བཤད་ན་བྷི་ལེག་ཉོ་བ་འགྲོ་ཡ་ར། འགྲོ་དུས་ག་དུས་ཅོན་ཏ་ར་སྔོན་མ་རྒྱ་གར་གྱི་ཚོང་ཁང་ནང་ལ་འདི་འདྲ་འགྲོ་རག་ཡ་རེད་ཡ། རེད་རེད་རེད། གཅིག་པའི་རག་ཡ་མི་འདུག་དེ་རྗེས་ལ་ནི་མར་འགྲོ་ཡ་ག་རེ་བི་རོཌ་ལ་འགྲོ་ཡ། བི་རོཌ་ལ་པའི་རག་ཡ་མི་འདུག་ར། ཨ་ནི་ད་ལྟ་རག་ཡ་མ་རེད་བསམ་སོང་ར། ཨ་ནི་ཁ་སང་ང་ཡ་རོགས་པ་ཅིག་ལ་ཨ་ནི་ཨོན་ལའིན་ཁོ་རང་དེབ་ཡོད་ར། དེ་ཨོན་ལའིན་སྦྱང་རོགས་ཅིག་ལ་ར། དེ་རིང་ཁོ་ལ་རག་སོང་ར། ཨ་ནི་ཚེ་རིང་འདི་གོ་བ་དང་ལེན་ག་འགྲོ་སོང་ར། ཨ་ཁོ་ཐུགས་རྗེ་ཆེ་ལབ་ཡིན་པས། ཐུགས་རྗེ་ཆེ་ལབ་དེ་ལ་ད། ཨོ་ཁེ། འདི་ད་ར་སོ་ད་དེ་གི་ཨོ་ནོ་དེ་ར། ཟླ་བ་གཅིག་གཉིས་ཨ་རམ་བཏང་འགྲོ་ར། རེད། ད་སེམས་ཁྲལ་གཅིག་བརླག་ཚར་ར། སེམས་ཁྲལ་གཅིག་བརླག་ཚར་རེད། དེ་གཞན་མ་ཞིག་ནང་ལ་གཅིག་མེ་སྒྱོགས་ཅིག་ཡོད་ན། ད་སེམས་ཁྲལ་བྱེད་དེ་དགོས་ད། འདི་བྱས་ནས། དགོང་དག་གཉིད་སྐྱིད་པོ་ཤོར་གི་དེ། ཤོར་མི་འདུག་ཡང་། དེ་སེམས་ནས་གེ་སི་བཙོང་ན་ཁག་ཆེ་པོ་རེད་བསམ་གི་འདུག་ད་ལྟ་གི་དུས་ཚོད་ལ་གེ་སི་དེ་དཔེ་གལ་ཆེན་པོ་རེད་ཚར་འདུག་ར། གལ་ཆེ་ཤོས་ནང་གི་ཆེ་ཤོས། ཡང་འདི་ཁ་ལོར་དཀོན་པོ་ཆགས་ར། ད་འཛམ་གླིང་ནང་ལ་ད་རྒྱ་གར་ནང་ལོགས་ལ་དཔེ་དཀོན་པོ་ཆགས་ར་ཁོ་རང་། རེད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་གཅིག་རག་དུས་ག་དུས་ཡང་གཅིག་འདུག་ཁ་ལོར། ཕི་ལིང་རྦད་ལོགས་ཀ་རེད་ཟེར། འདུག་ད་གེ་སི་ཁོ་རང་ག་འདྲ། ནམ་རྒྱུན་འགྲོ་ཡོད་ན་ཁོ་ལ་ཝེ་ལུ་ཞེ་དྲག་ཡོད་མ་རེད་ཨ། གེ་སི་ད་ག་ས་ཀུ་ཀུ་ར་ར་ར་ད་རེད། ཁ་ལང་ཁ་ལང་ཁ་ལང་ལ་ཁྱི་འོང་ན། ཁུཤ་ཁ་པི་རི་ཁུཤ་ཁ་པི་རི་ལ། ད་རེས་འདི་རག་པ་དང་གཅིག་འདུག་ཡང་སེམས་ནང་ལ་དེ་ཡ་ཁ་རོ། ལོགས་ཀ་འགྲོ་ཅིག་འདུག་གཅིག་ཆེན་པོ་ཅིག་རག་རྒྱུ་འགྲོ་ཡ། ཨ་ནི་ད་འདི་ཟླ་བ་གཅིག་གཉིས་འདང་འགྲོ་ར་རམ་བྱས་ནས་ཡ་འདི་པར་ལ་ནི་དམག་མ་འཛིང་ན་ཨ་ནི་གེ་སི་ག་ལེ་ག་ལེ་རྒྱ་གར་སླེབས་ཡོང་གི་ར། ཨ་ནི་མཉམ་དུ་དེབ་འདི་པའི་བཟོ་ཞིག་ར་ཨ་ནི་རག་འགྲོ་གི་རེད་བསམ་གི་འདུག་ད། ད་དེ་རིང་དཔེ་ཡག་པོ་ཆགས་སོང་ཡ། སྐད་ཁོ་རང་། དེ། ནས། སྐད་སྙན་ལ་ལོག་པ་རེད་དེ་དེ་རིང་། ཨོ་ཁེ། ད་ཁོ་རང་ཅིག་དེ། གར་ཕྲེན་ཌི་རེད་ལེ། མ་ཆེན་ར། མ་ཆེན་ཆེན་པོ་དེ་ཐ་མེ་མེ། ཐ་མེ་ར། ཨོ་ཁེ། I love you. I love you. मेरा गैस। བརྩེ་བ་ཆེ་ཤོས་ད་ལྟ་འདིར་ར་གནས་སྐབས་རིང་། འདི་མེད་ན། खाना नहीं मिलेगा। खाना नहीं मिलेगा। རེད་རེད་རེད་རེད། I love you. I love you. འཇམ་པ། འཇམ་པ་ལ། ད་འདི་ང་ཚོ་གཉིས་སང་ཉིན་ག་ལ་གཟུགས་པོ་བཀྲུ་ར། ཨ་ནི་འདི་ཅི་ལ་ག་རེ། པ་ལིཤ་བཏང་། པ་ལིཤ་བཏང་། ཨ་ནི་ཁོ་ལ་ཁ་ལག་ཞིམ་པོ་ཞིག་བཟོས་ནས་སྤྲད་འོ་ར། རེད། སྙིང་རྗེ། གཞན་པ་ཁོ་དཔེ་ཝེ་ལུ་རེད། ད་ད་ལྟ་ཝེ་ལུ་ཡའི་མཐོན་པོ་ཡོད་རེད་ཁོ་རང་ཅག་ཝེ་ལུ་ཡའི་ཆེན་པོ་ཡོད་རེད། ཅ་ལོ་ད་ནང་ལ་འཁྱེར་འགྲོ་ར། ཕྱི་ལོགས་ལ་བཞག་ན་རྐུ་མ་ཤོར་འགྲོ་ད་ཡང་། རེད། ད་དེང་སང་གེ་སི་མང་དཀོན་རེད། གེ་སི་མ་རག་ཡི་གི་སྡུག་བསྔལ་གི་ཡ། ཅ་ལོ། ད་གེ་སི་རག་ཨ་ཕ་དགའ་ཡི་ར། ལེ། པཱ་ལགས་དགའ་ཡི་ར། ཨ་ཕ། ཨ་ཕ། གང་རེད། གེས་རག་སོང་། གེས་རག་སོང་། ཡ་དེ་པཱ་ལགས་དགའ་ད་ཆེ་ཤི། འདི་དེ་ལ་བཞག་བཞག་ར། འོ་ཡ་ལ་ད་དགའ་ད་ཆེ་ཤི། ཁྱོད་ཁང་ནང་ལ་བཞག་བཞག་ར། འདི་ང་ཚོ་གི་གེས་རྙིང་པ་འདི་སྟོང་པ་རེད། སྟོང་པ་རེད་སྙིང་རྗེ། ཁོ་རང་དེ་སྟོང་པ་སྙིང་རྗེ། ཁོ་དེ་སྟོང་པ་རེད། འདི་ང་ལ་ང་ཚོ་ཁ་ཟས་བཟོ་དུས་དེ་ག་དུ་གེས་ག་ཚོད་ཀུ་ཀུ་སྦྱང་ག་ལིག་འདུག་ར། ང་ཚོ་གཉིས་ཀྱི་གེས་གཉིས་ཆ་སྦྱང་ཡོད་མ་རེད་ཡ། ཡོད་ལ། གཅིག་ཕར་ཡོད་རེད་གཅིག་དེ་ལ་ཡོད་རེད་གཉིས་ཆ་སྦྱང་ཡོད་མ་རེད། ད་ད་འདི་ཁོ་རང་ང་ཚོ་གི་རོགས་པ་འདི་གི་ནི་དེབ་ཁ་ནས་རག་རྒྱུ་རེད་ཁོ་རང་དུས་ཆེན་ནང་ལ་ཡ་ར། འདི་རེད་ལ་ཡ་ད་དེ། ད་འདི་ད་ལྟ་ཝེ་ལུ་ཡོད་མ་རེད་སྟོང་པ་དེ་ལ་ཝེ་ལུ་ཡོད་མ་རེད་ཡ། ཁང་རྒྱུ་དེ་ལ་ཝེ་ལུ་ཡའི་མཐོན་པོ་ཡོད་རེད་ད་ལྟ། རེད་མ་རེད། རེད་ད་ལྟ། ཨ་ནི་གཅིག་ལ་ཡ། ད་ལྟ། སི་ལིན་ཌར་རེད་ད། སི་ལིན་ཌར་གཅིག་པ་རེད་ད། ཁང་དེ་ཡོད་ན་ཝེ་ལུ་བེད་མཐོ་ཡོད་རེད། འདི་ལ་ཝེ་ལུ་ཡོད་མ། ཨ་ནི་སབ་སི་ཀ་རའི་བར་དེ་ཚོ་གཅིག་ལ་ཡ། སབ་སི་ཀ་རའི་བར་དེ་ཚོ་ལ་ག་རེ་ལབ་ཡ་རེད་ལབ་ན་ད། ཁ་སང་གེས་མེད་དུས་སྐབས་སུ་ར། སྟོང་པ་ར་ཞིག་འདུག་རེད་རེད་རེད། སྟོང་པ་ཡོད་ལེ་མ་ཟད་འདི་ག་དུས་རྫོགས་འོང་ན་བསམ་བསམ་འདྲ་བ་རེད་སེམས་ཁྲལ་འདྲ་བ་རེད་རེད་འདུག་འདི་གཅིག་ཧོབ་དེ་གར་རྫོགས་ན། གེས་ཡོད་མ་ར། གེས་ཡོད་མ་རེད། ནི་རྒྱ་ང་པ་རུ་ཤིང་འགྲོ་བ་འགྲོ་གོ་ར། ཁ་སང་ང་འདི་ཇོན་དར་དང་ཚང་མ་བཏང་ཡིན་ད་ར་མ་གཅིག་གི་ཡ། བྷ་ལེག་འགྲོ་བཙོང་ཡ་ཅག་མི་འདུག་འདི་སོང་ཙང་། ད་ད་རིང་ཐབས་ཤེས་འཚོལ་ཡིན་པ་ང་གཉིས་ཐབས་ཤེས་དེ་དེ་རིང་འགྲུབ་སོང་། ཐབས་ཤེས་འགྲུབ་སོང་འགྲོ་ཡ། འགྲུབ་རེད་ནི། དཔེ་ཡག་པོ་ཆགས་སོང་། ཨོན་ལན་ཐོག་ནས་གཅིག་ལེན་ཡོང་རོགས་བྱེད་ལ་ནི་གྲོགས་པོ་ལ་ལེན་ད། རོགས་པ་ཅིག་ཡོད་རེད་ད་ང་ཚོའི་རོགས་པ་དེ་ད་ལྟ་མིང་སྟོན་མོ་ག་བྱེད་ར་ཡང་ཁོ་རང་ཡག་པོ་མི་འདུག་ཡ་མིང་འགྲོ་སྟོན་དུ། དེ་འདྲ་སོང་ཙང་ང་ཚོ་གེས་རག་རེད། དེ། ད་དེ་དེ་རིང་། དེ་ལ་ཉལ་ཁྲི་ཁ་ལ་ཉལ་ཀམ་པལ་གང་ཉལ་ནས་ཉལ་དེ་དགོས་ས་རེད། ཀམ་པལ་གྱོན་མཉམ་དུ་ཉལ་དེ་དགོས་ས་རེད་དེ། གླ་ཡི་མ་ར། ཀམ་པལ་གྱོན་མཉམ་དུ་ཉལ་དེ་དགོས་ས་རེད། གླ་ཡི་མ་ར། ག་བ་ལ་ཡི་རེད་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 ནང་ལ་ཡ་ཁྱེད་ལས་སམ། འདི་ཡ་ཁྱོད་ཕར་བཙོང་རེད་ཡ་སྒོར་མོ་5000་སྤྲད་དགོས་ལ་བཙོང་ས་རེད། ག་བ་བཙོང་རེད་སྒོར་མོ་5000་བཙོང་ཡིན་ན་ང་གྲོགས་པོ་ཁ་ཆེ། ད་འདི་ད། ཅིག་བསྡད་དགོས་ས་རེད། ཁ་ཤས། བསྡད་མ་རེད་ད། གནམ་གཤིས་གྲང་མོ་ད་ཅིག་ཀམ་པལ་འགྲོ་ཡོད་མེད། རྩེད་མོ་རྩེ་འདི་ག་སུ་རེད་འདི་ག་སུ་ཅོག་ལ་ཅོག་ལ་ཡི་ར། ཨ་ནི་ཧང་སང་དགའ་སོང་། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་དེ་རིང་ང་ཚོ་གཉིས་ལ་ནི་གེས་ད་ཁང་རྒྱུ་དེ་རག་སོང་ར། ཨ་ནི་སེམས་ཧང་སང་དགའ་སོང་ཁ་ཅིག་ལ་ན་འདི་ངེད་ལ་ང་ཚོ་ལ་དེབ་ཡོད་མ་ར་དེ་འདྲ་སོང་ཙང་ནི། ཁ་ལོ་བར་ད་གེས་ནམ་རྒྱུན་འགྲོ་ཡོད་ན་ང་ཚོ་ཨེ་འདྲ་ཇིའོ་ལོ་ཞིག་ཡོད་རེད་ཡ། དེབ་མེད་ན་པའི་ཁོང་ཚོ་ཀྲིག་ད་དེ་ལ་སྐྱེ་བ་ལིག་འདུག་ཡ། སྒོ་འགྲམ་ལ་ཁོ་རང་ག་རི་ལིག་རེད་ཡ། ཨ་ནི་དེབ་མེད་ན་པའི་ཁོང་ཚོ་གི་དེ་གེས་སྒོར་མོ་1000་འགྲོ་རེད་ར། ལེན་བྱས་ཡ་ག་ཚོད་ཁོ་ན་ཀྲིག་འདུག་ཡ། ཨ་ནི་ཨེ་འདྲ་ཨེ་འདྲ་བྱས་ནས་བཟོ་དགོས་བཟོ་དགོས་དེབ་བཟོ་དགོས་བཟོ་དགོས་བསམ་ནས་ཡ་ཨེ་འདྲ་བཟོ་ཡ་དྲན་པ་བརྗེད་ར། ད་ཁ་སང་ང་ཚོ་དངོས་གནས་གེས་དཀའ་ངལ་འཕྲད་དུས་ག་དུས་ནི་རའི་ཁོ་རང་མི་འདུག་ར། དེབ་མེད་ན་ནི། ཨ་ནི་དཀའ་ངལ་དེ་ཧ་གོ་ར། ད་དེ་རིང་ཨ་ནི་རྗེས་མ་དེབ་བཟོ་ཡ་དེབ་བཟོ་ག་འགྲོ་ཡ་ར། ཨ་ནི་ཁ་སང་ང་འགྲོ་དུས་ག་དུས་དེབ་ནེག་སི་ཊི་ཟླ་བ་ལ་བཟོ་གི་རེད་ལ། དེབ་དེ་བཟོ། ཨ་ནི་སོ་སོ་ཨོན་ལན་ལ་བུག་བྱེད་ཤ་ཡ་འགྲིག་གོ་ར། ཨ་ནི་ད་དམག་འགྲོ་མ་ཡོང་སྨོན་ལམ་ཡོད་ར། ཁ་ཅིག་ན་དམག་འགྲོ་བྱུང་ན་རྒྱ་གར་ལུང་པ་ལ་སྣུམ་དང་གེས་དཔེ་དཀོན་པོ་ཆགས་འགྲོ་ས་ར། དེ་འདྲ་སོང་ཙང་དམག་དེ་སྐུ་མཁྱེན་མ་ཡོང་གི་རེ་བ་ཡོད་ར། འདི་ལ་ནི་ང་ཚོ་ད་ལྟ་བརྙན་ཐུང་དེང་སང་ཏིས་ཏིས་ཉུང་ཉུང་སླེབས་ཡོད་རེད་ཡ། ཁ་ཅིག་ལ་ན་ཏིས་ད་ཀོན་ཊེན་ཊི་འགྲོ་ལ་འོ་ར། ད་ལྟ་ནང་ལ་ནི་དམིགས་བསལ་གྱི་ལས་ཀ་འགྲོ་གི་ཡོད་མ་ར། དེ་འདྲ་སོང་ཙང་ནི་ཁྱེད་རྣམ་པ་ཚོ་ལ་ནི་དགོངས་འགལ་མེད་པ་ཞུ། ཨ་ནི་ཁོ་རང་འགྲོ་ཡིན་ན་ད་ལྟ་ཟླ་བ་སྒྲོལ་མ་གིས་ནི་འཇོག་འདི་ད། བསམ་བློ་བཏང་བཏང་བཞིན་པ་རེད་ར། ད་ལྟ་ངས་ཅིག་ང་ཚོ་གཉིས་སྔས་མ་འཁྲབ་བྱེད་ཀྱི་རྙིང་པ་ཡོད་ར། འདི་ཏིས་ཏིས་བླུགས་ཡོད་ར། ཨ་ནི་ཁོ་རང་གི་ད་ང་ཚོ་གཉིས་ཀྱི་ཨའི་ཌི་ཡ་གསར་བ་ལས་ནས་ནི་འཇོག་སྙིང་རྗེ་པོ་དེ་འདྲ་བཟོས་ནས་ང་ཚོ་གི་བིར་ཟླ་བ་སྒྲོལ་མ་གི་ནི་ཅེ་ནལ་ནང་བླུགས་ཡས་ཀྱི་འབད་བརྩོན་བྱེད་ཀྱི་ར། ཨ་ནི་ཏིས་ཡག་པོ་འགྲོ་ཡ། སྒྲུང་ལབ་ར། འདྲ་ཆགས་པོ་འགྲོ། སི་ཀིབ་ཡག་པོ་འགྲོ་ཡ། མི་ལ་ཏིས་ཨེན་ཊར་ཊེན་བྱེད་ཐུབ་ཡས་ཀྱི་ནི་སྒྲུང་དེ་འདྲ་འཚོལ་ར་ནི། ད་འཁྲབ་ཡ་ལ་ཏིས་དཀའ་ལས་འདུག་ད་ཁ་ཅིག་ནང་དེང་སང་མི་དཀོན་པོ་དཔེ་ད་འདི་ག་ལ་ནི། ཁ་ལོ་ར་ད། ལས་སླ་བོ་འདི་མི་རག་མི་འདུག་ར། མི་འདུག་ཨ་ནི་དེ་འདྲ་སོང་ཙང་ནི་སོ་སོ་གཅིག་པུ་རོལ་འཁྲབ་དགོས་ར་ཡང་དཀའ་ལས་འདུག་དེ་འདྲ་སོང་ཙང་ནི་སྒྲུང་ཡག་པོ་ཆོག་ཚོགས་པོ་ཁྱེད་ཚོ་ལ་ཡང་ལྟད་མོ་ཡག་པོ་ཡོང་ཡས་ཀྱི། དོན་དག་ཡོད་ཆོག་ཡང་། ཨོ་དོན་དག་ཡོད་ཆོག་ཨ་ནི་དེ་འདྲ་སོང་ཙང་དེ་འདྲ་འགྲོ་སྒྲུང་བཟོ་ནས་ནི་འཇོག་བཟོ་ནས་ཁོ་རང་ཞིག་ན་ལུག་རེད་ར། རེད་རེད་རེད། འོ་འདི་ལ་ཡ་ཨ་ནི་ལཱསི་ལ་གཅིག་ལ་ཡ་ཚེ་རིང་། ལཱ་སི་ལ་ག་རེ་ལས་ཟེར་ན་ད་ཅི་ངེད་གཉིས་ཀྱི་གེ་སི་ལ་ཀམ་པ་ལ་ཡོད་ཡིན་ཅི་ཅི་བྱེད་ཀྱི་ཡིན་ཡིན་བྱེད་ཀྱི་ལ་ས། དེ་གས་དེ་ག་སི་ཇོ་ལོན་དེར་ད། ཨོ། ད་དེ་གེ་སི་དེ་ར་དེ་ག་སི་སེམས་པ་གོ་ནས་དགའ་ཡོད་རེད་ད། རེད་རེད་རེད་རེད། སེམས་པ་དགའ་ཡོད་རེད་ནི་ད་གེ་སི་ད་ལྟ་ཕ་ན་ཐབ་ཀ་ལ་བཙུགས་ཡོད་ཅིག་ཏིས་ཅི་ཡོད་རེད་ར། རེད་རེད་རེད། དེ་རྫོགས་ཚར་དེ་རྫོགས་སོང་ན་པའི་སེམས་ཁྲལ་དགོས་མ་ར། འདི་གི་ག་རེ་ད་ད་རེས་ང་ཚོ་རོགས་པ་དེ་གི་ང་གི་ཅིག་སེམས་ཁྲལ་པུ་ར་ཁོ་གི་སེལ་ཚར་རེད། རེད་རེད། ད་ང་ཚོ་ནང་རོགས་པ་ཡག་པོ་ཡོད་ན་དཀའ་ངལ་ཅིག་ཞུས་ན་ལམ་སང་སྒྲུབ་ཐུབ་ད། འདུག་འདུག་འདུག། དེ་འདྲ་སོང་ཙང་དཔེ་བཞག་ན་ང་ཚོ་ཨེ་འདྲ་འགྲོ་རེད་ད། ད་གྲོགས་པོ་20་འགྲོ་ཡོད་རེད་ད་ཁྱོད་ལ་ཡ། ཕན་ཐོགས་ཡ་གི་གྲོགས་པོ་20། ཕན་མ་ཐོགས་མཁན་གྱི་གྲོགས་པོ་20་ཡོད་ན་པའི་ཕན་ཐོགས་མ་ར། ཨ་ནི་ཕན་ཐོགས་མཁན་གྱི་གྲོགས་པོ་གཅིག་ཡོད་ན་པའི་མང་དྲགས་ར། རེད། ཕན་ཐོགས་ཡ་གི་གྲོགས་པོ་གཅིག་ཡོད་ན་འགྲིག་གོ་རེད་ཡ། སོ་སོ་དངོས་གནས་དཀའ་ངལ་ཐེབས་དུས་དེ་ལ་རེ་བ་ཞུ་ཡ་ཡོད་རེད་ཡ། གལ་སྲིད་གྲོགས་པོ་ད་20་ཡོད་རེད་ད། ཕན་མ་ཐོགས་མཁན་རྐྱང་རྐྱང་ཡིན་ན་ག་རེ་གོ་ཅིག་ཕན་ཐོགས་མ་རེད་ཡ། མ་རེད་མ་རེད། ནི་དེ་ལས་ཡག་པ་གྲོགས་པོ་གཅིག་ཕན་ཐོགས་མཁན་གྲོགས་པོ་གཅིག་གཅིག་པོ་ཡོད་ན་འགྲིག་ས་ཡོད། གྲོགས་པོ་གཅིག་འདི་གིས་ཁྱོད་རང་དུས་དང་རྣམ་པ་ཀུན་ཏུ་དཀའ་ངལ་འཕྲད་དུས་སྐབས་དུ་ཁོ་རོགས་པ་ཡོད་པ་ར། དེ་འདྲ་འདྲ་བོ་གྲོགས་པོ་བཟོ་ན་དེ་འདྲ་འདྲ་བོ་བཟོ་དགོས་རེད་ཡ། གྲོགས་པོ་དང་ད་ཁྱིམ་མཚེས་ག་རེ་ཡིན་ན་ཡ། རེད་རེད་རེད། དེ་འདྲ་འདྲ་བོ་རེད་ཡ། ཡ་ནི་ལགས། ཁོ་ལ་ས་ས་ཡ། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་དུས་དང་རྣམ་པ་ཀུན་ཏུ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་ཨ་ནི་གྲོང་པ་ཁྱིམ་མཚེས་མཉམ་དུ་འཆམ་པོ་བྱས་ནས་བཞུགས་རོགས་གྱིས། ཨ་ནི་ཚེ་རིང་ལོ་བརྒྱ། ནེག་སི་ཊི་བི་ལོག་ལ་མཇལ་ཡོང་། བཱའི་བཱའི།